བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་ཚོགས་པ་རྙིང་ཤོས་བོད་ཀྱི་ཟློས་གར་ཚོགས་པ་དེ་བཞིན་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་སྐབས་དང་བསྟུན། བོད་ཁྱིམ་སློབ་གྲྭའི་ཚོགས་ཁང་ཆེན་མོའི་ནང་། རྔོན་པ་དང་རྒྱ་ལུའི་རུ་ཁག་གཉིས་བར་ཕན་ཚུན་རྐྱང་གཞས་དང་མཉམ་གཞས། འཁྲབ་གཞས་བཅས་པ་འགྲན་བསྡུར་བརྒྱུད། འདི་ལོའི་དབྱར་སྐྱིད་ཀྱི་གཞས་སྣ་འཁྲབ་སྟོན་གནང་སྐབས། ཚོགས་པའི་འགན་འཛིན་དྲུང་འཕར་ངག་དབང་ཡོན་ཏན་ལགས་ཀྱིས། སྤྱིར་བོད་མི་རྣམས་བཙན་བྱོལ་དུ་གྱར་དགོས་བྱུང་ནས་ཆབ་སྲིད་ཀྱི་འཐབ་རྩོད་ནང་གནས་བཞིན་ཡོད་པའི་ལྷན་དུ། བོད་གཞུང་ཟློས་གར་ཚོགས་པས་རིག་གཞུང་གི་འཐབ་རྩོད་ནང་ཞུགས་ནས་ཞབས་ཞུ་སྒྲུབ་མུས་ཡིན་སྐོར་གསུངས་གསལ། ང་ཚོ་བོད་གཞུང་ཟློས་གར་གྱི་ད་ཅིག་བོད་རྒྱལ་ཁབ་ཡོངས་ཀྱི་ད་ཅིག་གི་རིག་གཞུང་གི་གཞས་སྣ་ཁག་དེ་ཚོ་རྐྱང་གཞས་བཏང་ཡ་གཞས་ཡིན་པ་ན་རེད། འཁྲབ་གཞས་ཡིན་པ་ན་དེ་ཚོ་ཧ་ལས་པ་ཉར་ཚགས་ཡག་པོ་བྱས་བཞག་ཡོད་རེད། མཛད་སྒོའི་སར་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཕྱི་ནང་གི་སྐུ་མགྲོན་སོགས་ཚོགས་ཁང་གང་འདུ་འཛོམས་སར། བྲོ་པ་ཚོས་རང་ཉིད་ཀྱི་རྣམ་དཔྱོད་གཟེངས་སུ་བཏོན་ནས་དེང་སྐབས་བོད་མིའི་སྤྱི་ཚོགས་ཁྲོད་ནང་མི་བུ་ཕྲུག་དང་བཟའ་ཚང་བཅས་པ་ཁ་བྲལ་ནས་ཡུན་རིང་དུ་གྱར་དགོས་འཁེལ་གྱི་ཡོད་པའི་གནས་སྐབས་ཀྱི་དྲན་ཚོར་ལས་འཕྲོས་པའི་རྐྱང་གཞས་དང་། ང་རང་ཚོ་བཙན་བྱོལ་ལ་ཡོང་ཡག་གི་དགོས་པ་དམིགས་ཡུལ་གཙོ་བོ་གཅིག་ད་སོ་སོའི་མི་རིགས་དང་ཆོས་དང་རིག་གཞུང་དེ་གས་དེ་ད་ཕར་ཕྱོགས་ནང་ལ་ད་སྲུང་སྐྱོབ་བྱེད་ཡག་ལ་ཉེན་ཁ་ཆེན་པོ་ཅིག་གཟིགས་བྱས་ནས་ཕྱི་ལོགས་ནས་སྲུང་སྐྱོབ་བྱེད་ཡག་དང་ཉར་ཚགས་བྱེད་ཡག་ཆེད་དུ་ཕེབས་བཞག་པ་ཅིག་གསལ་པོ་ཞིག་ཆགས་བསྡད་ཡོད་རེད། གཞན་བོད་མིའི་འཐབ་རྩོད་དང་ཟློས་གར་དབུ་བརྙེས་ནས་ལོ་ངོ་60་འཁོར་བར། ཚོགས་པ་དང་སྤྱི་ཚོགས་རིག་གཞུང་བཅས་པར་ཞེན་པའི་མཉམ་གཞས། དེ་བཞིན་ཆོལ་གསུམ་གཅིག་སྒྲིལ་དང་ཡུལ་ལུང་འདྲ་མིན་གྱི་གཞས་སྣ་འཁྲབ་སྟོན་སོགས་གནང་སོང་བས། སྐུ་མགྲོན་གཙོ་བོ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། སྤྱིར་འགྲན་བསྡུར་འདི་ལྟ་བུ་ནི་དམིགས་ཚད་དང་གནས་ཚད་འཛིན་པའི་འགྲན་བསྡུར་ཡིན་པར་བཟང་ཕྱོགས་ནས་གཟིགས་དགོས་སྐོར་གསུངས་པ་དང་ཆབས་ཅིག་ད་ལན་གྱི་གཞས་སྣ་འཁྲབ་སྟོན་དག་གི་སྤུས་ཚད་ལ་བསྔགས་བརྗོད་ཤུགས་ཆེ་གནང་སོང་ལ། གཞི་རྩའི་དབྱར་སྐྱིད་ཀྱི་ལས་རིམ་དེ་བཞིན་བོད་གཞུང་ཟློས་གར་ཚོགས་པས་བོད་པའི་གནའ་བོའི་ཡུལ་ལུང་སོ་སོའི་འཁྲབ་ཆས་དང་འཁྲབ་སྟོན། དེ་བཞིན་ཡུལ་ལུང་དེ་དག་གི་རྒྱུན་སྲོལ་བཅས་པ་ཞིབ་འཇུག་གིས་རིག་གཞུང་རྒྱུན་འཛིན་གནང་རྒྱུའི་སྡིངས་ཆ་ལྟ་བུ་ཞིག་ཆགས་ཀྱི་ཡོད་ཀྱང་། དེང་སྐབས་དབྱར་སྐྱིད་ཀྱི་འཁྲབ་སྟོན་མང་ཆེ་བ་རྙིང་པ་དང་། གཞས་ཀྱི་གདངས་རྣམས་ཕྱི་ལུགས་ཀྱི་ཤན་ཆེན་པོ་ཡོད་པ་མངོན་རྒྱུ་ཡོད་སྟབས། དེ་དག་དང་འབྲེལ་བའི་སྐོར་ལོ་ངོ་མང་པོའི་རིང་བོད་གཞུང་ཟློས་གར་ཚོགས་པའི་ནང་འཁྲབ་སྟོན་འགན་འཛིན་དང་། དེང་སྐབས་སློབ་སྟོན་པའི་ཐུགས་འགན་བཞེས་མཁན་རྒན་བློ་བཟང་བསམ་གཏན་ལགས་སུ་བཅར་འདྲི་ཞུས་སྐབས། གཅིག་འདི་ང་ཚོ་མི་ཆ་དེར་ད་གལ་ཆེ་ཤོས་དེ། ཁ་སང་ད་ང་ཚོ་ཕྱིས་སུ་ཟློས་གར་ནང་སྔས་མ་དང་མ་འདྲ་གི་འཁྲབ་སྟོན་པ་ཡར་འཛུལ་ཞུགས་གནང་མཁན་དེ་དཔེ་ཉུང་ཉུང་རེད། བོད་པ་རང་གི་གཅིག་གི་ཁྱད་ཆོས་དང་གཅིག་ག་རེ་ཞག་རྩི་ཡོད་པ་ཅིག་གི་འདི་འདྲས་ཀྱི་ཡང་གསར་གཏོད་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག། གཞི་རྩའི་འདི་ལོ་བོད་ཀྱི་ཟློས་གར་དབུ་བརྙེས་ནས་ལོ་ངོ་60་འཁོར་བ་དང་འབྲེལ་བའི་མཛད་སྒོ་རྒྱས་པ་ཞིག་ཕྱི་ཟླ་10་པའི་ཚེས་28་ནས་ཉིན་གྲངས་བཞིའི་རིང་གནང་གཏན་འཁེལ་འདུག་ལ། སྐབས་དེར་བོད་ཀྱི་ཟློས་གར་གྱི་རིག་གནས་དང་འབྲེལ་བའི་རྒྱལ་སྤྱིའི་ལྷན་ཚོགས་ཤིག་ཀྱང་གོ་སྒྲིག་གནང་གཏན་འཁེལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།